བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་རིང་དེ་ནས་མར་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ད་ལྟ་ཏོག་དབྱིབས་གཉན་རིམས་19གི་ཛ་དྲག་ལས་དོན་ཚོགས་ཆུང་གི་གསར་འགོད་ཐེངས་102དེ་འདུག་ཆགས་བསྡད་ཀྱི་འདུག་ཕྱི་ལོ་2022ཟླ་བ་3པའི་ཚེས་17ཉིན་མོ་དེ། ད་ད་ལྟ་དེ་ནས་མར་རྩ་བའི་ད་འདས་པའི་ལོ་གཉིས་ལྷག་ཙམ་གྱི་རིང་ལ་ཏོག་དབྱིབས་གཉན་རིམས་ཀྱི་རྐྱེན་པས་ཀྱི་འཛམ་གླིང་ཁྱོན་ཡོངས་ལ་ཨ་ནི་ནད་ཡམས་ཀྱི་གནས་སྟངས་ཀྱི་རྐྱེན་པས་ཀྱི་ད་ང་རང་ཚོ་བྱིས་པ་རེད། རྒན་པ་རེད། མི་མང་པོ་ཅིག་ལ་འདུག་སེ་ནས་དཀའ་ངལ་ཅིག་འཕྲད་ཡོད་རེད། དེའི་བརྒྱུད་རིམ་ནང་ལོགས་ནས་ང་རང་ཚོ་ད་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་གཙོ་བོ་འགན་འཁྱེར་བའི་ཐོག་ནས་དབུས་དང་ས་གནས་ཛ་དྲག་ཚོགས་ཆུང་བཙུགས་ནས་ནི་འདས་པའི་ལོ་གཉིས་རིང་ག་ལ་ཨ་ནི་ཅིག་ས་གནས་མི་མང་རེད། འཕྲོད་བསྟེན་ཐོག་ལ་ཞབས་ཞུ་འདུག་སེ་གང་ལེགས་འདུག་སེ་ནས་ཞུས་ཡོད་རེད། འདི་དང་འབྲེལ་ནས་ད་ད་རིང་འདས་པའི་བདུན་ཕྲག་གཅིག་གི་ནང་ལོགས་ལ་ད་ལྟ་ང་ཚོ་ཚོགས་ཆུང་ངོས་ནས་ད་ད་ལྟའི་ཆ་ལ་ཏོག་དབྱིབས་གནས་སྟངས་བཟང་དུ་འགྲོ་གི་ཡོད་རེད། དེ་ཡིན་ནའི་ས་གནས་སོ་སོ་ལ་ཨ་ནི་ཡང་ཕྱི་ནས་ཕེབས་མཁན་དང་ནད་རྟགས་ཡོད་པ་དེ་ཚོ་ད་དུང་ཡིན་པ་ཡིན་ནའི་ཨ་ནི་ནད་ཡམས་དེ་རྩ་མེད་དུ་ཕྱིན་མེད་དུས་ཀ་ནས་ཟུར་བཀག་ལ་བསྡད་ཡ་ད་དེ་ཚོ་ཅིག་གལ་ཆེན་པོ་ཡིན་པའི་ཐོག་ནས་ད་རིང་འདས་པའི་བདུན་ཕྲག་ནང་ལོགས་ལ་ད་ལྟ་རྒྱ་གར་ནང་གི་ས་གནས་གྲངས་གསུམ་ནང་ལ་རང་ཁྱིམ་ལ་ཟུར་བཀག་ཞུ་བསྡད་པ་དེ་མི་གྲངས་12དང་། འདི་ནས་ཚོགས་སྡེ་ལ་ཞུ་བསྡད་པ་མི་གྲངས་13བྱས། ད་ལྟའི་ཆ་ལ་མི་གྲངས་25ཟུར་བཀག་ལ་ཞུ་བསྡད་པའི་གྲངས་ཐོ་འཕྲོད་བསྟེན་ལས་ཁུངས་ལ་འབྱོར་བ་དེ་འདུག་ཆགས་བསྡད་ཀྱི་འདུག་འདི་ནས་ད་ད་ལྟ་ད་རིང་གི་ཏོག་དབྱིབས་གཉན་རིམས་19འདི་ལ་ཡ་ཨ་ནི་བོད་ཀྱི་གསོ་བ་རིག་པའི་ཐོག་ནས་ཐོག་མར་ད་ལུས་སེམས་ནུས་གསོའི་གི་ཐོག་ནས་ནད་གཞི་སྔོན་འགོག་བྱེད་ཡ་རེད། དེ་བཞིན་གྱི་ད་ནད་འདི་ལ་ནི་ཕྱི་ལུགས་སྨན་གྱི་ཐོག་ནས་གསོ་བཅོས་དམིགས་བསལ་གྱི་ད་སྨན་བཅོས་གཏན་འཁེལ་བ་མེད་དུས་ཀ་ནས་གསོ་བ་རིག་པའི་ཐོག་ནས་ནི་ཏོག་དབྱིབས་གཉན་རིམས་འདིའི་ཐོག་ལ་ཡ་གཉན་ཚད་རླུང་གསུམ་ལ་ཕན་པའི་གི་ད་སྨན་འདུག་སེ་བཏང་བའི་ཐོག་ནས་ནད་པ་མང་པོ་ཅིག་ལ་ནི་ཞབས་འདེགས་འདུག་སེ་ཞུས་ཡོད་རེད། དེ་ཡིན་དུས་ཨ་ནི་ད་ནི་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་དང་དེ་ནས་བོད་ཀྱི་སྨན་རྩིས་ཁང་གི་གཙོ་བོ་འགན་འཁྱེར་བའི་ཐོག་ནས་ད་འདས་པའི་ལོ་གཉིས་ནང་ལ་ད་ད་རིང་གི་དུས་ཚོད་བར་དུ་ལ་ཨ་ནི་བོད་མི་ད་ལྟ་གྲངས་557436ཙམ་ཅིག་ལ་བོད་ཀྱི་གསོ་བ་རིག་པའི་ཐོག་ནས་ད་ལྟ་ལུས་སེམས་ནུས་གསོའི་གི་སྨན་འགྲེམས་སྤེལ་བྱས་པ་དེ་གྲངས་ཐོ་དེ་འདུག་ཆགས་བསྡད་ཀྱི་འདུག་ད་དེ་ནས་ད་ཉེ་བའི་ཆར་ལ་ད་ལྟ་ཏོག་དབྱིབས་གཉན་སྲིན་འགྱུར་བྱེད་ཨོ་མི་ཁྲོན་དེའི་རྐྱེན་བྱས་ནས་ད་ལྟ་རྒྱ་གར་རེད། རྒྱལ་སྤྱིའི་ནང་ལོགས་ལ་ནི་བརྟག་དཔྱད་བྱེད་དགོས་ཡ་དེ་འདྲའི་མང་པོ་ཅིག་ཆགས་ཡོད་རེད། ད་བར་ལམ་སྤྱི་ཟླ་2པ་ནས་བྱས་ནས་ད་རྒྱ་གར་དང་རྒྱལ་སྤྱིའི་ཁྱོན་ཡོངས་ལ་ད་ད་ལྟ་ཏོག་དབྱིབས་གཉན་རིམས་ཀྱི་གནས་སྟངས་དེ་ཏོག་ཙམ་ཡག་ཏུ་ཕྱིན་ནས་གང་ལྟར་བརྟག་དཔྱད་བྱེད་ཡ་ད་དེ་ཚོ་ཡིན་པ་ནས་ཏོག་ཙམ་ལྷོད་དུ་ཕྱིན་པ་ཐོག་ནས་ད་རིང་འདས་པའི་བདུན་ཕྲག་ནང་ལ་ང་རང་ཚོའི་བོད་མིའི་གཞིས་ཆགས་ནང་ལ་ཆ་བཞག་པ་ཡིན་ན་ས་གནས་གྲངས་དགུ་ནང་ལ་ད་ལྟ་བརྟག་དཔྱད་བྱས་པ་དེ་མི་གྲངས་576འདུག་ཆགས་བསྡད་འདུག་ཞུ་ཡས་ཡིན། ད་འདི་གཙོ་བོ་ཨ་ནི་ཅིག་ལོ་གསར་ཚར་བའི་རྗེས་ལ་ད་སློབ་གྲྭ་ཁག་འདུག་སེ་འགོ་འཛུགས་ཞུ་དུས་ཀ་ནས་ཡང་སློབ་གྲྭ་ཁག་ལ་ཡར་འཛུལ་ཞུགས་བྱས་པའི་སྐབས་སུ་ལ་ཏོག་དབྱིབས་གཉན་རིམས་19གི་ད་ནད་གཞི་ཕོག་ཡོད་མེད་དེ་གའི་དེ་བརྟག་དཔྱད་བྱས་པ་དེ་ལ་བརྟེན་ནས་ད་རིང་བདུན་ཕྲག་འདིའི་ནང་ལ་576འདུག་ཆགས་བསྡད་ཀྱི་འདུག་ད་དེ་ནས་ད་འཛམ་གླིང་ཁྱོན་ཡོངས་ལ་ད་ལྟ་གཉན་རིམས་19དེ་སྔོན་འགོག་གི་ཆེད་དུ་ཕྱི་ལུགས་ཀྱི་ཐོག་ནས་ད་ལྟ་སྔོན་འགོག་སྨན་ཁབ་དེ་བཟོ་སྐྲུན་ཞུས་པ་གཞིར་བཟུང་གིས་ད་རྒྱ་གར་ནང་ལ་ཡིན་པ་ཡིན་ན་ཨ་ནི་འཕྲོད་བསྟེན་དང་འབྲེལ་བ་དེ་གཙོ་བོ་ད་མངའ་སྡེ་གཞུང་གིས་འདུག་སེ་ནས་འགན་འཁྱེར་གནང་བའི་ཐོག་ནས་ད་ལྟ་ང་ཚོ་བོད་མི་རྣམས་ལ་ཡིན་པ་ཡིན་ནའི་ད་ཡུལ་མི་དང་གཅིག་མཚུངས་ཀྱི་སྔོན་འགོག་སྨན་ཁབ་ཐོབ་པ་འདུག་སེ་ནས་ཐུབ་ཡོད་རེད། དེ་ཡིན་དུས་ད་རིང་གི་དུས་ཚོད་བར་དུ་ལ་ད་རྒྱ་གར་ནང་ལ་ཞུས་པ་ཡིན་ན་ད་ལྟ་ལོ་18ཡན་གྱི་མི་གྲངས་སྔོན་འགོག་སྨན་ཁབ་ཐུན་དང་པོ་གཉིས་པ་ཆ་ཚང་ཐོབ་པ་དེ་49955། དེ་ནས་སྔོན་འགོག་སྨན་ཁབ་ད་ལྟའི་ཆ་ལ་ཐུན་དང་པོ་གཅིག་པོ་ཐོབ་པ་དེ་མི་གྲངས་400འདུག་ཆགས་བསྡད་ཀྱི་འདུག་དེ་ནས་ད་ལྟ་ལོ་18མན་གྱི་བྱིས་པ་དེ་ཚོ་ལ་ཆ་བཞག་པ་ཡིན་ན། ད་ལྟ་བྱིས་པ་གྲངས་695ལ་སྔོན་འགོག་སྨན་ཁབ་ཐུན་ཆ་ཚང་ཐོབ་པ་དང་། 752ལ་ཐུན་དང་པོ་གཅིག་པོ་ཐོབ་པ། དེ་ནས་ད་ལྟ་རྒྱ་གར་ནང་ལ་ཨ་ནི་སྔོན་འགོག་སྨན་ཁབ་ཐུན་གསུམ་པ་ཟེར་ནས་རེད། Precautionary dose དེ་བརྒྱབ་པ་ལ་བརྟེན་ནས་ད་ལྟ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ལོ་60ཡན་དང་ཨ་ནི་དེ་ནས་བདུན་ལ་ཐོན་ནས་དངོས་སུ་ཞབས་ཞུ་སྒྲུབ་མཁན་མི་གྲངས་695འདུག་ཟེར་ནས་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། ཨ་ནི་དེ་ནས་བལ་ཡུལ་གྱི་གནས་སྟངས་འདྲ་བོ་ཞུས་པ་ཡིན་ན་ད་ལྟ་བལ་ཡུལ་གྱི་སྔོན་འགོག་སྨན་ཁབ་ཐུན་ཆ་ཚང་ཐོབ་པ་དེ་མི་7129འདུག་ཆགས་བསྡད་ཀྱི་འདུག་དེ་ནས་ལོ་18མན་གྱི་བྱིས་པ་109། དེ་ནས་སྔོན་འགོག་སྨན་ཁབ་ཐུན་གསུམ་པ་དེ་མི་181ཟེར་ནས་གང་ལྟར་སྔོན་འགོག་སྨན་ཁབ་དང་འབྲེལ་བའི་ང་རང་ཚོ་བོད་མི་རྣམས་ལ་ཐོབ་པ་གྲངས་ཐོ་དེ་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ཨ་ནི་དེ་ནས་ད་ལྟ་ཉེ་བའི་ཆར་ལ་ད་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་ད་ལྟ་སྤྱི་ཟླ་3པའི་ཚེས་16ནས་བྱས་ནས་ ད་ལྟ་ལོ་12་ནས་14་བར་དུ་ལ་སྔོན་འགོག་སྨན་ཁབ་ད་ལྟ་འདུག་སེ་བརྒྱབ་ཡ་འདུག་སེ་འགོ་ཚུགས་ཡོད་རེད། དེ་གསལ་བསྒྲགས་སྤེལ་བའི་ཐོག་ནས་ད་དེ་སྔ་ཡིན་པ་ཡིན་ན་ད་ལྟ་དབུས་དང་ས་གནས་ཛ་དྲག་ཚོགས་ཆུང་ངོས་ནས་ད་སློབ་གྲྭ་ཁག་གི་འགན་འཛིན། དེ་ནང་བཞིན་གྱི་ས་གནས་འགོ་འཛིན། ས་གནས་འཕྲོད་བསྟེན་སྨན་ཁང་གཙོ་བོ་འགན་འཁྱེར་བའི་ཐོག་ནས་ད་བྱིས་པ་ད་ལྟ་སྔོན་འགོག་སྨན་ཁབ་ཐུན་ཐོབ་ཡག་གི་གྲངས་ཐོ་དེ་ཚོ་བསྡུ་ཡ་དང་ཡིག་ཆ་དེ་ཚོ་བསྡུ་ཡ་འདུག་སེ་གྲ་སྒྲིག་གནང་བ་གཞིར་བཟུང་གིས་ད་ད་ལྟའི་ཆ་ལ་ད་བྱིས་པ་ལོ་12་ནས་14་བར་ལ་སྔོན་འགོག་སྨན་ཁབ་བརྒྱབ་ཡ་དེ་འདུག་སེ་བྱས་ནས་འགོ་བཙུགས་ཡོད་དུས། ཨ་ནི་ཡང་ཚང་མས་ས་གནས་ཁག་ལ་ད་ལྟ་འབྲེལ་ཡོད་རྣམ་པ་གིས་འདུག་སེ་གཙོ་བོ་འགན་འཁྱེར་བའི་ཐོག་ནས་བྱིས་པ་རྣམས་ལ་ཡང་སྔོན་འགོག་སྨན་ཁབ་འདི་ཐོབ་ཡ་ཐོག་ལ་འབད་བརྩོན་གནང་རོགས་གནང་ཞེས་ནས་འོ་དེ་གཅིག་ཞུ་ཡ་ཡིན། ཨ་ནི་ད་རིང་གི་ད་འདས་པའི་བདུན་ཕྲག་གཅིག་ནང་ལ་ད་ལྟ་ང་རང་ཚོ་བོད་མིའི་སྤྱི་ཚོགས་ཁྲོད་ལ་ད་ནད་གཞི་ཕོག་པ་དེ་ད་ལྟ་རྒྱ་གར་ནང་ལ་ཕོག་པ་གྲངས་ཐོ་དེ་མི་17་འདུག་ཆགས་བསྡད་ཀྱི་འདུག་ད་དེའི་ནང་ལོགས་ནས་སྐྱེས་པ་གྲངས་བརྒྱད་དང་བུད་མེད་གྲངས་དགུ། དེ་ནས་ད་ལྟ་ལོ་མཐོ་ཤོས་དེ་ལོ་76་དང་། དེ་ནས་བྱིས་པ་ལོ་11་བྱིས་པ་གཅིག་བྱས། ད་ཁྱོན་བསྡོམས་པས་ད་ལྟ་ང་རང་ཚོ་རྒྱ་གར་དང་བལ་ཡུལ་ནང་ལ་ད་ལྟ་ཏོག་དབྱིབས་གཉན་རིམས་19་གི་ནད་གཞི་ཕོག་པ་གྲངས་ཀ་དེ་མི་9145། ད་དེའི་ནང་ནས་བརྒྱ་ཆ་90་ལྷག་ཅིག་དྲག་སྐྱེད་ཕྱིན་ཡོད་རེད། མི་8966་ཙམ་ཅིག་དྲག་སྐྱེད་ཕྱིན་ཡོད་རེད། ད་དེ་ནས་སྟབས་མ་ལེགས་པ་ཅིག་ལ་ད་བླ་གཉན་གྱི་ནད་གཞི་ཡོད་པ་རེད། དེ་བཞིན་གྱི་ད་ལྟ་དགུང་ལོ་མཐོ་བ་དེ་འདྲས་འདས་གྲོངས་སོང་བ་དེ་ད་ལྟ་བར་དུ་ལ་མི་167་འདུག་ཆགས་བསྡད་ཀྱི་འདུག་ད་ད་རིང་གི་དུས་ཚོད་བར་དུ་ལ་རྒྱ་གར་དང་བལ་ཡུལ་ནང་ལ་ད་ལྟ་ཏོག་དབྱིབས་གཉན་རིམས་ཀྱི་ནད་གཞི་ཕོག་བཞིན་པ་ཟེར་ནས་རེད། ད་ནད་མནར་བཞིན་པ་ཨེག་ཊིབ་ཀེ་སེ་དེ་མི་གྲངས་12་འདུག་ཟེར་ནས་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། དེ་ནས་ད་རྩ་བའི་མི་མང་ལ་ཐུགས་སྣང་ལམ་སྟོན་ཟེར་ནས་ང་ཚོ་དེ་ནས་མར་ཞུ་བསྡད་ཡ་དེ། ཨ་ནི་ད་ལྟ་འདས་པའི་ད་ལོ་2་ཙམ་རིང་ལ་ཨ་ནི་ཡང་ཏོག་དབྱིབས་གཉན་རིམས་19་གི་གནས་སྟངས་ད་བཟང་དུ་ཡང་ཕྱིན་ཡོད་རེད། ཡང་གཅིག་གི་ནད་རླབས་གཉིས་པའི་སྐབས་སུ་ལ་ཡང་དཀའ་ངལ་ཆེན་པོ་འཕྲད་ནས་གང་ལྟར་མི་མང་ནང་ལོགས་ལ་ཡང་དེ་ནས་མར་ལམ་སྟོན་འདུག་ཞུ་དགོས་ཡ་ད་དེ་འདྲ་མང་པོ་ཆགས་བསྡད་ཡོད་རེད། ད་ད་ལྟའི་ཆ་ལ་ད་ཅིག་རྒྱ་གར་རྒྱལ་ཡོངས་འདྲ་པོ་ཅིག་ཡིན་པ་ཡིན་ནའི་ད་རིང་འདས་པའི་ཆུ་ཚོད་24་ནང་ལོགས་ལ་མི་2539་ཙམ་ཅིག་ནད་གཞི་ཕོག་པ་འདུག་རྒྱ་གར་གཞུང་གི་དྲ་རྒྱ་ནང་དུ་གསལ་བསྡད་ཀྱི་འདུག་ང་རང་ཚོ་བོད་མིའི་གི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ནའི་གང་ལྟར་ནད་གཞི་ཕོག་པ་རེ་གཉིས་འདུག་ཐོན་ཡོང་དུས་ག་ནས་ནད་ཡམས་འདི་ཅིག་རྩ་མེད་དུ་མ་ཕྱིན་བར་དུ་ལ་ཨ་ནི་ཚང་མས་ཀྱི་སོ་སོ་འཕྲོད་བསྟེན་སྤྱི་རེད། བྱེ་བྲག་ཏུ་ཨ་ནི་སོ་སོ་ལ་ཆམ་ཚད་ཕོག་པ་ལ་སོགས་པ་འདི་འདྲའི་ནད་རྟགས་བྱུང་བ་ཡིན་ན། ཨ་ནི་དམིགས་བསལ་གྱི་ད་གཙོ་བོ་ཁྱིམ་ཚང་ནང་ལོགས་ལ་མི་རྒན་པ་དང་དེ་ནས་ཡང་ད་ལྟ་བླ་གཉན་གྱི་ནད་གཞི་ཡོད་པ་དེ་འདྲ་ཡིན་པ་ཡིན་ན་ཨ་ནི་སོ་སོ་ལ་ཆམ་ཚད་ཕོག་པ་དང་དེ་འདྲ་བྱུང་ན་བརྟག་དཔྱད་བྱེད་ཡ་དང་གསོ་བཅོས་བྱེད་ཡ་རེད། ཟུར་བཀག་ལ་བཞུགས་ཡ་དེ་ཚོ་ད་དུང་ཡིན་པ་ཡིན་ནའི་མུ་མཐུད་ནས་འདུག་ཟེར་ནས་གནང་རོགས་གནང་ཟེར་ནས་འདུག་ཞུ་ཡ་ཡིན། ཨ་ནི་ད་ལྟ་དེའི་རྗེས་ལ་ད་ལྟ་ང་ཚོ་ད་ལྟ་འཕྲོད་བསྟེན་ལས་ཁུངས་ཀྱི་ད་ལྟ་སེམས་ཁམས་འཕྲོད་བསྟེན་གྱི་ལས་བྱེད་ཚེ་རིང་དབྱངས་སྒྲོན་ལགས་རེད། དེ་ནས་ཌོག་ཊར་རྣམ་སྒྲོན་ལགས་ནས་དེ་ནས་མར་གང་ལྟར་ཏོག་དབྱིབས་གཉན་རིམས་19་དང་འབྲེལ་བའི་ལམ་སྟོན་རེད། དེ་ནས་འཕྲོད་བསྟེན་ལས་ཁུངས་ནས་གཙོ་བོ་སེམས་ཁམས་ཀྱི་འཕྲོད་བསྟེན་གྱི་ཐོག་ནས་ཀོ་བིཌ་19་ལ་ནི་ཡང་ཞབས་ཞུ་དང་དེའི་སྐབས་སུ་ལ་ག་རེ་ག་རེ་གནང་ཡོད་མེད་དེ་གས་དེ་དེ་ནས་མར་ད་ལྟ་ཅིག་གསུང་གནང་གི་རེད་ཞུ་ཡ་ཡིན། ཐུགས་རྗེ་ཆེ། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ད་གོང་དུ་ཨ་ནི་ཨེམ་ཆི་མཚམས་གཅོད་ལགས་ཀྱིས་གསུངས་པ་བཞིན་ད་ཀོ་བིཌ་19་ན་ར་ཏོག་དབྱིབས་གཉན་རིམས་ཀྱི་ནད་ཡམས་འདི་གིས་ཨ་ནི་ང་ཚོ་ལོ་2་ཅིག་རིང་ག་ལ་ད་མི་སུ་འདྲ་ཞིག་ནས་ར་ཕོ་མོ་དང་སྐྱེས་པ་གཞན་ལ་མི་ལྟོས་པ། མི་རིགས་ལ་མི་ལྟོས་པ། ལོ་ལ་མི་ལྟོས་པ་ཚང་མ་ལ་ནི་ཤུགས་རྐྱེན་ཅིག་ཐེབས་ཡོད་རེད། ང་རང་ཚོའི་གི་ནི་མི་ཚེ་ཨ་ནི་ཉིན་རེ་ཉིན་རེ་མི་ཚེ་ནང་ལོགས་ལ་ར་ཤུགས་རྐྱེན་ཞིག་ཐེབས་ཡོད་རེད། ཨ་ནི་གཉིས་པ་དེ་ད་ཤུགས་རྐྱེན་ཐེབས་རྒྱུ་དེ་ད་ལུས་གཅིག་པུ་མ་ཡིན་པ་ཨ་ནི་མི་དོ་བདག་ཅིག་གི་སེམས་ཁམས་འཕྲོད་བསྟེན་ལ་གི་ཤུགས་རྐྱེན་ཤུགས་ཆེན་པོ་ཅིག་ཨ་ནི་ཐེབས་ཡོད་རེད་ར། འདི་དེ་ང་ཚོའི་ཁ་ནས་ལབ་པ་ཙམ་མ་ཡིན་པ་ད་ཉམས་ཞིབ་པ་ཨ་ནི་ཁོ་རང་ཚོ་ད་ཏོག་དབྱིབས་གཉན་རིམས་དང་ཨ་ནི་ཐེམ་སྤང་བཀའ་རྒྱ་དང་ཤོས་འགོ་བཙུགས་པ་ནས་བྱས་ནས་ཨ་ནི་ཁོང་ཚོ་ཉམས་ཞིབ་བྱེད་མཁན་ཁོ་རང་ཚོས་ཀྱི་ག་རེ་གསུངས་ཡོད་རེད་ན། ཨོ་ད་ཐེམ་སྤང་བཀའ་རྒྱ་དང་ཨ་ནི་འདི་འདྲས་ད་ཟུར་བཀག་ཞུ་ཡས་དང་ཡང་སོ་སོ་གཅིག་པོ་ནང་ལ་བསྡད་དགོས་ཡས་ཁེལ་ཡས་འགྲོ་དང་དེ་ཚོས་ཀྱི་ད་མི་སུ་འདྲ་ཞིག་ནས་ཁོ་རང་ཚོ་ལ་ཨ་ནི་སེམས་ཁམས་ག་ཅིག་དཀའ་ངལ་ཨ་ནི་འཕྲད་ག་ཅིག་ཉེན་ཁ་མང་ང་འདུག་བྱས་ནས་ཨ་ནི་ཁོ་རང་ཚོས་ཉམས་ཞིབ་ཀྱི་ཐོན་ཡོད་རེད་ར། འདི་དང་མཉམ་དུ་ད་ལྷག་པར་དུ་ཨ་ནི་སེམས་ཁམས་དཀའ་ངལ་ཨ་ནི་འཕྲད་ག་ཅིག་ཉེན་ཁ་སུ་ལ་མང་ང་ཡོད་རེད་ཅེས་ཞུས་པ་ཡིན་ན། ད་མི་དོ་བདག་ཅིག་ལ་ནི་གལ་སྲིད་ཏོག་དབྱིབས་གཉན་རིམས་ན་ཚ་དེ་ན་བ་བྱས། འདི་ན་ཚ་ནི་ཚབས་ཆེན་པོ་ན་བ་དང་སྨན་ཁང་ནང་ལོགས་ལ་ཡུན་རིང་པོ་ ཨ་ནི་གལ་སྲིད་ཡང་སོ་སོ་ཨ་ནི་བཅོས་ཐབས་ཆེད་དུ་ལ་ཨ་ནི་བསྡད་དགོས་ཡ་དང་དེ་འདྲའི་གནས་སྟངས་བྱུང་བ་ཡིན་ན་ཡང་ཁོ་རང་ཚོ་ལ་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་གི་ཡང་དཀའ་ངལ་འཕྲད་ཡ་གི་ཅིག་བརྒྱ་ཆ་མང་ང་འགྲོ་སྲིད་པ་རེད་ར། ཡིན་ནའི་ཚང་མ་ནི་ཡང་དེ་དཀའ་ངལ་འཕྲད་ཀྱི་རེད་ཟེར་ན་འདི་ཞུ་འོ་མ་རེད་ར། གཉིས་པ་དེ་ལ་ད་ང་ཚོའི་གི་ཏོག་དབྱིབས་གཉན་རིམས་ཀྱི་དུས་ཚོད་ཀྱི་སྐབས་ལ་ད་མདུན་ལ་ཐོན་བྱས་ནས་ནི་ང་ཚོའི་གི་ཕྱག་ལས་གནང་མཁན་ད་སྨན་པ་སྨན་ཞབས་དང་དང་བླངས་ཀྱི་དེ་འདྲས་ཡང་ང་ཚོ་ལས་བྱེད་མང་པོ་ཞིག་ཡོད་རེད། ཁོ་རང་ཚོ་ཡིན་ནའི་གི་ད་དེ་འདྲས་ཛ་དྲག་རྐྱེན་པས་ད་དེ་འདྲས་ཨ་ནི་ཉི་མ་གཅིག་གཅིག་པུ་མ་ཡིན་པ་བདུན་ཕྲག་གཅིག་གཅིག་པུ་མ་ཡིན་པ་ལོ་2་ལྷག་ཅིག་དེ་འདྲས་གནང་དགོས་དུས་སྐབས་ལ་ཡང་ཁོ་རང་ཚོའི་གི་ཡང་ཨ་ནི་སེམས་ཁམས་ལ་ཡི་གེ་དཀའ་ངལ་འཕྲད་ད་དེ་འདྲས་ཀྱི་ཡང་ཉམས་ཞིབ་ནང་ལོགས་ལ་བསྟན་ཡོད་ར། ད་དེའི་ཉམས་ཞིབ་དང་ཨ་ནི་ཁོ་ཚོ་མང་པོ་ཅིག་ད་ང་ཚོ་རྒྱ་གར་གྱི་མི་འབོར་ཚོ་དང་ཨ་ནི་ནུབ་ཕྱོགས་ཀྱི་མི་འབོར་ཚོ་དང་ཁོ་ཚོ་ལ་ཉམས་ཞིབ་གནང་ཡོད། དེ་ནི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡི་གེ་ཞུས་པ་ཡིན་ན་ཨ་ནི་ཏོག་དབྱིབས་གཉན་རིམས་ཀྱི་རྐྱེན་པས་བྱས་ནས་མི་སུ་འདྲ་བྱས་ནས་ཨ་ནི་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་གི་ཤུགས་རྐྱེན་ཏན་ཏན་ཞིག་ཐེབས་ཡོད་རེད་ཅེས་བསམ་གྱི་འདུག་ར། དེ་ག་འདྲས་ད་ང་ཚོས་ཀྱི་ཞུ་བ་ལ་ན་ད་ཐེམ་སྤང་བཀག་རྒྱ་ད་ང་ཚོ་2020་གི་ཨ་ནི་ཟླ་བ་3་པ་དེ་འགོ་ཚུགས་དུས་ཨ་ནི་ཟླ་བ་4་པའི་5་པའི་ནང་ལོགས་ལ་ང་ཚོ་གི་དྲ་ཐོག་བརྒྱུད་བྱས་ནས་ང་ཚོས་ཉམས་ཞིབ་ཅིག་གནང་ཡོད་རེད། ཉམས་ཞིབ་འདིའི་ནང་ལོགས་ལ་ཨ་ནི་མི་མི་ཉུང་བ་ཅིག་ལ་ཨོ་ད་ཐེམ་སྤང་བཀག་རྒྱ་དེ་འགོ་བཙུགས་པ་ནས་བྱས་ནས་ཨ་ནི་ངེས་མེད་ཀྱི་གནས་སྟངས་ཅིག་ཨ་ནི་མང་པོ་ཅིག་ཡོང་བསྡད་ད་དེ་འདྲ་ཡིན་དུས་སྐབས་ལ་ཨ་ནི་མི་མི་ཉུང་བ་ཅིག་ལ་སེམས་ཁམས་དཀའ་ངལ་འཕྲད་སོང་ཟེར་བ། ཨ་ནི་གཉིས་པ་དེ་ལ་ཨ་ནི་ང་ཚོའི་ཏོག་དབྱིབས་གཉན་རིམས་ཀྱི་ཨ་ནི་ཛ་དྲག་གནས་སྟངས་དེ་སྐབས་ལ་ད་མི་མང་ཚོ་ནང་ལོགས་ལ་ད་སོ་སོ་ཁ་ཤས་ནང་གཅིག་པུ་བསྡད་དུས་ཨ་ནི་སེམས་ཁམས་དཀའ་ངལ་འཕྲད་པ་ཡིན་ན་ཨ་ནི་ད་ཁྱེད་རང་ང་རང་ཚོ་གི་སེམས་ཁམས་སློབ་སྟོན་པ་ཁ་ཤས་ཅིག་གིས་ཨ་ནི་ང་ཚོའི་གི་ཨ་ནི་ཁ་པར་ཨང་གྲངས་དེ་ཚོ་ཚང་མ་བཀྲམ་བྱས་ནས་ཨ་ནི་རོགས་རམ་འབྲེལ་མཐུད་ཅིག་བཟོས་ཡོད་རེད། ཨ་ནི་རོགས་རམ་འབྲེལ་མཐུད་དེའི་ནང་ལོགས་ཨ་ནི་ང་ཚོ་2020་ནས་2021་དེའི་བར་ལ་མི་60་ལྷག་གིས་ཨ་ནི་ང་རང་ཚོ་ལ་འབྲེལ་བ་གནང་བྱས་ནས་ཨ་ནི་ཡང་ང་ཚོ་ད་སེམས་ཁམས་སློབ་གསོ་བྱེད་ཕྱོགས་དང་དེ་འདྲའི་དཀའ་ངལ་འཕྲད་དུས་ང་ག་འདྲས་བྱེད་དགོས་རེད་ཟེར་དེ་འདྲས་ང་རང་ཚོ་ལ་འབྲེལ་བ་གནང་བ་བྱུང་ཡོད་རེད་ར། ཨ་ནི་དེ་ཙམ་མ་ཡིན་པ་ད་མི་མང་ཚོས་ཀྱིས་ཚུར་ལ་ཨ་ནི་འབྲེལ་བ་བྱས་མ་ཡིན་པ་ཅིག་ང་རང་ཚོའི་ཚན་པའི་ངོས་ནས་ཕར་འབྲེལ་བ་གནང་བྱས་ནས་དེ་སུ་ལ་གནང་ཡོད་རེད་ལབ་པ་ཡིན་ན་ད་ཟུར་བཀག་ནང་ལོགས་ལ་ཨ་ནི་བཞུགས་མཁན་ད་ང་ཚོ་མི་8000་ལྷག་ཅིག་དང་འདི་ནས་དངོས་ཡོད་ཨ་ནི་ཏོག་དབྱིབས་གཉན་རིམས་ཨ་ནི་ན་ཡོད་པའི་རྐྱེན་ནི་ང་ཚོ་མི་མང་2000་ལྷག་ཅིག་ལ་ང་ཚོས་ཕར་ལ་འབྲེལ་བ་བྱས་བྱས་ནས་ཁྱེད་རང་ད་ཏོག་དབྱིབས་གཉན་རིམས་ཀྱི་སྐབས་ལ་ག་འདྲས་འདུག་ཟེར་ར་སོ་སོའི་གཉིད་ལ་དཀའ་ངལ་ཡོད་པ་དང་ཡང་སེམས་ཁམས་ཏོག་ཙམ་ཅིག་ཨ་ནི་སོ་སོ་སྐྱིད་པོ་མེད་བསྡད་པ་དང་དེ་འདྲས་འགྲོ་ཨ་ནི་ག་འདྲས་འདུག་ཟེར་ན་ང་རང་ཚོ་ད་དེ་དང་ཨ་ནི་སྐད་ཆ་དྲིས་ཡ་དང་ཨ་ནི་ང་རང་ཚོ་ངོས་ནས་ཡང་སེམས་ཁམས་དང་འབྲེལ་བའི་གི་སློབ་གསོ་དང་ཡང་ལམ་སྟོན་དེ་འདྲ་དགོས་ཀྱི་ཡོད་པ་ཡིན་ན་བྱས་བྱས་ད་ཧ་གོ་ཡ་ཆེད་དུ་ང་ཚོ་གིས་ཨ་ནི་ཁ་པར་བཏང་ཡོད་རེད། འདི་ཚོའི་ནང་ལོགས་ན་ཡི་གེ་ཨ་ནི་མི་མི་ཉུང་བ་ཞིག་ལ་ད་ཕལ་ཆེ་བ་ཅིག་ད་ཨ་ནི་ང་ཚོ་ད་འགྲིག་ཤག་ཟེར་ནས་ལབ་ཀྱི་འདུག་ཨ་ནི་མི་མི་ཉུང་བ་ཅིག་ལ་ད་གཉིད་ཁུག་ཡ་དཀའ་ལས་བྱུང་བ་དང་དངངས་སྐྲག་དང་སེམས་འཚབ་ཤུགས་ཆེན་པོ་བྱུང་བ་དང་ཨ་ནི་སོ་སོའི་ག་ལབ་དགོས་རེད་ད་བསམ་བློ་སྡུག་པ་རྐྱང་འཁོར་གྱི་འདུག་ཡག་ག་དེ་ནི་ལྟ་ཕྱོགས་དེ་མཐོང་ཡ་དཔེ་དཀའ་ལས་ཁག་པོ་ཡོང་གི་འདུག་ཁ་ཤས་ན་དཔེ་ཁོང་ཁྲོ་ཚ་བོ་ཆགས་བྱས་ཁོང་ཁྲོ་དང་དེ་འདྲའི་རྐྱེན་པས་བྱས་ནས་ཡང་སོ་སོའི་ནང་མི་ནང་ལོགས་ལ་ཡིན་ནའི་གི་རྩོད་ཤོར་ཡ་དང་དེ་འདྲའི་འདྲ་གནས་སྟངས་བྱུང་བ་དེ་འདྲའི་གི་བྱུང་ཡོད་རེད་ཅེས་ཞུ་ཡ་ཡིན་ར། ད་ག་རེ་ཞུ་ལ་ད་དེ་འདྲའི་ད་ལྟ་ཀོ་བིད་ཀྱི་དུས་ཚོད་ལ་དུས་སྐབས་ལ་ངེས་མེད་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད། ད་ད་ལྟ་ལོ་2་འགྲོ་དུས་ང་ཚང་མ་ཏོག་ཙམ་གོམས་ཡོད་རེད། མ་གཞི་གཞན་པ་དང་ཤོས་འགོ་བཙུགས་དུས་སྐབས་ལ་ངེས་མེད་བྱས་ཨ་ནི་སོ་སོའི་གི་ད་ཁ་ཤས་སློབ་གྲྭ་འགྲོ་ཤག་སློབ་གྲྭ་སྒོ་བརྒྱབ་བྱས་ནས་ཕྲུ་གུ་ཚང་མ་ནང་བསྡད་དགོས་ཡ་འགྲོ་དང་ཁ་ཤས་ཡང་ཕྱི་ལོགས་ལས་ཀ་འགྲོ་ཡོད་ན་ནང་ལ་བསྡད་དགོས་ཡ་འགྲོ་དང་དེ་འདྲའི་གི་ད་གནས་སྟངས་ཆགས་དུས་སྐབས་ལ་ངེས་མེད་ཡིན་དུས་དེ་འདྲའི་གནས་སྟངས་སྐོར་དེ་འདྲ་ཡིན་དུས་ཨ་ནི་མི་སུ་འདྲ་ཞིག་ནས་གལ་སྲིད་ཁྱེད་རང་ལ་ཡང་ཏོག་ཙམ་ཅིག་སེམས་ཁམས་ཨ་ནི་མ་སྐྱིད་པ་དང་དེ་འདྲའི་ནི་བྱུང་སྲིད་རེད་ཟེར་བསམ་གྱི་འདུག་ར། འདི་བྱུང་བ་ཡིན་ན་ད་ཡང་ངའི་གི་ཅིག་ནོར་སོང་ཨ་ནི་ངའི་གི་ཅིག་ད་ཅིག་འཇོན་མེད་པའི་གི་བཟོ་འདྲ་བོ་དང་དེ་འདྲའི་མ་ཡིན་པ་བྱས་ནས་འདི་ཚོར་བ་འདི་མི་ཡིན་པའི་ཆ་ནས་ཚོར་བ་ཞིག་སྐྱེ་གི་རེད། ཚོར་བ་ལབ་དུས་དེ་ཡག་ག་དང་སྡུག་ག་དང་སྐྱིད་པ་དང་ཨ་ནི་ག་རེ་ཡིན་ནའི་ཡོང་སྲིད་དུས་སྐབས་ལ་མི་ཡི་རང་བཞིན་བྱེད་དུས་ཨ་ནི་ཚོར་བ་དེ་འདྲའི་སླེབས་པ་ཡིན་ན་ཁྱེད་རང་ལ་ཞེད་དགོས་ཡ་འདྲ་བོ་དང་སོ་སོ་ལ་ཅིག་ནོར་འཁྲུལ་ཡོད་བསྡད་པ་དང་དེ་འདྲའི་མ་རེད་ཅེས་བསམ་གྱི་འདུག་ར། གཉིས་པ་དེ་ལ་ད་དེ་འདྲའི་ཚོར་བ་སྐྱེ་དུས་སྐབས་ལ་ཨོ་མི་གཞན་པ་ཚང་མ་དཔེ་སྐྱིད་པོ་འདུག་ད་ང་གཅིག་པུ་ཞན་ས་རེད་ཟེར་ནས་དེ་འདྲའི་སྣང་བ་སླེབས་པ་ཡིན་ན་ཨ་ནི་སྐུ་མཁྱེན་ད་ང་རང་ཚོ་ད་དེའི་ཚན་པའི་གི་ལས་ཀ་བྱེད་དུས་མི་མང་པོའི་གི་གནད་དོན་ཧ་གོ་དུས་སྐབས་ལ་ཁྱེད་རང་གཅིག་པུ་མ་རེད་ཅེས་ཞུ་ཡ་ར། འདི་ད་སོ་སོ་ལ་དེ་མ་སྐྱིད་པ་ཡིན་ནའི་རེད་ག་རེ་ཡིན་པ་ནའི་འདི་ཁྱེད་རང་གཅིག་པུ་མེད་པ་མི་མང་པོ་ཅིག་ལ་དེ་འདྲའི་གི་ཨ་ནི་ཚོར་སྣང་དེ་བྱུང་གི་འདུག་ཅེས་ཞུ་ཡ་ར། ད་ཚོར་སྣང་འདི་མི་རེད་ཚོར་བ་དེ་འདྲ་བྱུང་གི་རེད། ཡིན་ནའི་ད་དེ་འདྲ་བྱུང་གི་ཡོད་རེད་ལགས་སོ་ད་ང་ཡ་མེད་བཏང་ནས་བཞག་ཡིན་ཅེས་ལབ་པ་ཡིན་ན་འདི་ང་རང་ཚོའི་གི་ནོར་འཁྲུལ་དང་འཐུས་ཤོར་ཅིག་ཆགས་ཀྱི་ཡོད་ར། ད་ཚོར་བ་འདི་ཚོ་མི་ཡིན་པའི་ཆ་ནས་རང་བཞིན་རེད། ཨ་ནི་དེ་ག་ནང་བཞིན་གྱི་ཚོར་བ་དེ་ཚོ་ལ་ཡི་གེ་སེལ་ཡ་ག་ཅིག་ལམ་ཁ་དེ་ཡོད་རེད་ཅེས་ཞུ་ཡ་ར། ལམ་ཁ་དེ་ག་འདྲས་ཡོད་རེད་ཅེས་ལབ་པ་ཡིན་ན་ཨ་ནི་ཐེངས་མ་དང་པོ་དེ་ལ་ཨ་ནི་ཁྱེད་རང་གི་ཚོར་བ་དེ་ངོས་འཛིན་བྱེད་ཐུབ་པ་བྱས་ནས་ཨོ་ད་ང་ཁ་ལོག་ཏིས་མ་སྐྱིད་པ་ཡོང་ཡ་དེ་ག་རེ་བྱས་ནས་རེད་ཟེར་ན་ཨོ་གཅིག་བྱས་ན་ང་སེམས་པ་སྐྱོ་གི་ཡོད་ས་རེད། གཅིག་བྱས་ན་ང་ཁོང་ཁྲོ་ཟ་གི་ཡོད་ས་རེད། གཅིག་བྱས་ན་ང་ཁེར་རྐྱང་གི་ད་ཚོར་བ་དེ་སླེབས་ཀྱི་ཡོད་ས་རེད། སོ་སོ་སོ་ལ་ནང་ལ་ཚོར་བ་དང་བསམ་བློ་ག་རེ་ཡིན་པ་དེ་ངོས་འཛིན་བྱེད་ཐུབ་པ་ཡིན་ན་འདི་ལམ་ཁ་གཅིག་བྱས་རེད་ཟེར་བསམ་གྱི་འདུག་ར། གཉིས་པ་དེ་ལ་ད་སོ་སོ་ལ་དངོས་གནས་སོ་སོས་ཀྱི་ཡིད་ཆེས་བྱེད་དེ་ས་འགྲོ་དང་སོ་སོ་ལ་དངོས་གནས་བརྩེ་བ་དང་ཨ་ནི་བྱམས་སྐྱོང་བྱེད་དེ་འདྲའི་མི་སྣ་དེ་འདྲ་ཡོད་པ་ཡིན་ན་ནང་མི་གྲོགས་པོ་གྲོགས་མོ་དགའ་བོ་དགའ་མོ་ཨ་ནི་བཟའ་ཚང་ག་རེ་ཡིན་པ་ཡིན་ནའི་ར་ཁོ་ རང་ཚོ་ལ་ཨ་ནི་ཁ་སང་པོའི་གི་ཨ་ནི་ང་དེ་འདྲས་ཨ་ནི་ཚོར་གྱི་འདུག་ཟེར་ནས་སོ་སོ་ཕར་གལ་སྲིད་དཀའ་ངལ་དེ་ཁ་སང་པོའི་ངང་ནས་ཞུ་བ་ཡིན་ན། ཨ་ནི་ཁྱེད་རང་གིས་ཨོ་ད་འདི་དེ་ང་གཅིག་པུ་མ་ཡིན་པ་བྱས་ནས་ད་ངེད་ཀྱིས་ཁོ་རང་ལ་དུས་སོ་སོ་སེམས་པ་ཡིན་ནས་ལྷོད་ཡངས་ཆགས་ཡ་དང་། ཨ་ནི་ཕར་ཕྱོགས་ཡིན་ནས་ཀྱི་ད་ཨོ་ང་ལ་སྐད་འདི་བྱུང་སོང་ལབ་ཡ་དེ་འདྲའི་ག་ཅིག་ཡང་གནས་སྟངས་ཡང་ཆགས་སྲིད་དུས་སྐབས་ལ། ཨ་ནི་སོ་སོའི་གི་སོ་སོ་གཅིག་པུ་ལ་འཁྱེར་མ་བསྡད་པ་བྱས་ནས་ཡ་མེད་བཏང་དང་ཅིག་སྒོམ་ནས་བསྡད་བསྡད་ཡ་མ་ཡིན་པ་བྱས་ནས། ཨ་འདི་དེ་སོ་སོའི་གི་ཨ་ནི་ད་དགའ་བོ་དགའ་མོ་ཡིན་ན་རེད། ཨ་ནི་ཚང་མ་ལ་ཨ་ནི་སྐད་ཆ་འདི་ཨ་ནི་སོ་སོའི་སེམས་ཀྱི་སྐད་ཆ་འདི་ཚོ་བཤད་རོགས་གནང་ཞེས་ཞུ་ཡ་ཡིན་ར། ཨ་ནི་གསུམ་པ་དེ་ལ་ད་ང་ཚོ་ད་ཀོ་བིད་དང་འབྲེལ་བའི་གི་ཀོ་བིད་ད་ན་མཁན་ཚོ་ལ་ང་རང་ཚོ་གི་ཕར་ཁ་པར་བཏང་ཡ་དེ་ད་ཨ་ནི་ང་ཚོ་གི་མཚམས་བཞག་ཡོད་རེད་ར། ག་ཅི་ལབ་ན་ད་དེ་ད་ཀོ་བིད་19་ལ་ད་མི་མང་ཆེ་བ་ང་ཚོ་གོམས་འགྲོ་བྱས། ཨ་ནི་སེམས་ཁམས་ཡིན་ནའི་གི་ད་དེང་སང་གནས་སྟངས་དཀའ་ངལ་ཞེ་དྲག་མི་འདུག་བྱས་ནས་དེ་འདྲས་ཀྱི་ད་གནས་སྟངས་ཡོད་དུས་སྐབས་ང་ཚོས་མཚམས་བཞག་ཡོད་རེད་དེ། ཡིན་ནའི་སྤྱིར་མི་མང་ཚོ་ལ་གལ་སྲིད་སོ་སོ་ལ་སེམས་ཁམས་ཀོ་བིད་དང་འབྲེལ་བ་ཡོད་ནའི་རེད་མེད་ནའི་རེད། ཨ་ནི་སེམས་ཁམས་དཀའ་ངལ་ཡོད་བསྡད་པ་ཡིན་ན་ཨ་ནི་ང་ཚོ་གི་རོགས་རམ་འབྲེལ་མཐུད་ཅིག་ཡོད་རེད། འདིའི་བར་ལ་ཨ་ནི་ང་ཚོའི་རོགས་རམ་འབྲེལ་མཐུད་དེ་གཟིགས་ཡ་ཡོད་རེད། དེ་མ་ཡིན་པ་ཨ་ནི་ང་རང་ཚོའི་གི་ཨ་ནི་འཕྲོད་བསྟེན་ལས་ཁུངས་ཀྱི་སྤྱི་ཚོགས་དྲ་རྒྱ་ནང་གཟིགས་པ་ཡིན་ན་ཨ་ནི་ང་ཚོ་རོགས་རམ་འབྲེལ་མཐུད་ཨ་ནི་དེ་འདྲའི་ཁ་པར་ཨང་གྲངས་ཡོད་རེད་ར། ཨ་ནི་གལ་སྲིད་ཁ་པར་ཨང་གྲངས་དེ་ཚོ་ལ་གལ་སྲིད་སོ་སོ་དཀའ་ངལ་ཡོད་པ་ཡིན་ན་དེ་ཚོ་ལ་འབྲེལ་བ་བྱས་བྱས་ནས། ཨ་ནི་ང་ཚོའི་ངོས་ནས་ཨོ་ད་ཁྱེད་རང་དཀའ་ངལ་དེ་རིང་ཁ་པར་གཅིག་ནང་ལོགས་ལ་ཚང་མ་དཀའ་ངལ་སེལ་གྱི་ཡོད་རེད་ཟེར་ན་དེ་འདྲས་མ་རེད་དེ། ཡིན་ནའི་དཀའ་ངལ་འདི་ལ་ཁྱེད་རང་གི་རིམ་པ་ག་བ་ལ་འདུག་ཨ་ནི་ང་ཚོའི་ངོས་ནས་ཁྱེད་རང་ངོས་ནས་ག་རེ་ག་རེ་བྱེད་ཡ་ཡོད་རེད་ཟེར་ནས་ལམ་སྟོན་དང་སློབ་གསོ་དང་། དེ་ནས་ལམ་ཁ་གཞན་པ་ག་རེ་ག་རེ་ཡོད་རེད་ཟེར་ནས་དེ་འདྲའི་ལམ་སྟོན་གནང་ཡ་གི་ཨ་ནི་གོ་སྐབས་དེ་དང་ཨ་ནི་མཐུན་རྐྱེན་ཏན་ཏན་ཡོད་རེད་ར། འོ་བྱས་ནས་སོ་སོ་གི་ཨ་ནི་རོགས་རམ་འབྲེལ་མཐུད་དེ་ལ་འབྲེལ་བ་གནང་རོགས་བྱེད་ཅེས་ཞུ་ཡ་ཡིན། འདི་ནས་ད་གཞིས་ཆགས་ཁག་ནང་ལོགས་ལ་ཡིན་པ་ཡིན་ན། རྒྱ་གར་ནང་ལོགས་ལ་གཞིས་ཆགས་ཁག་བཞུགས་མཁན་ཚོ་ཡིན་པ་ཡིན་ན་ནི་ང་ཚོ་གཞིས་ཆགས་ཁག་ལ་ནི་འཕྲོད་བསྟེན་སྨན་ཁང་ཡོད་རེད། འཕྲོད་བསྟེན་སྨན་ཁང་ནང་ལོགས་ལ་སེམས་ཁམས་ཀྱི་འབྲེལ་ལས་སྨན་ཞབས་ཚོ་ཡོད་རེད། ཨ་ནི་སྨན་ཞབས་ཚོ་ལས་ཀྱི་ང་རང་ཚོའི་གི་ད་སེམས་ཁམས་སློབ་གསོ་བྱེད་ཕྱོགས་སྒང་ལ་དེང་སང་ད་ཉེ་ཆར་རང་ཨ་ནི་ཟབ་སྦྱོང་ཅིག་ཨ་ནི་ང་ཚོས་ཕུལ་ཚར་ཡིན་དུས་སྐབས་ལ། ཨ་ནི་ཁོ་རང་ཚོས་ནི་ག་ལ་གང་འཚམ་ཅིག་ཨ་ནི་སེམས་ཁམས་སློབ་གསོ་བྱེད་ཕྱོགས་སྐོར་ལ་མཁྱེན་གྱི་ཡོད་ར། ཨ་ནི་ཁྱེད་རང་ཚོ་དཀའ་ངལ་ཡོད་བསྡད་པ་ཡིན་ན་ཨ་ནི་སྨན་ཞབས་ལ་ཡི་འབྲེལ་བ་གནང་བྱས་ནས། ཨ་ནི་སྨན་ཞབས་ཀྱིས་ད་ཡིན་ན་སྨན་ཞབས་ཀྱིས་ཨ་ནི་ཁྱེད་རང་དཀའ་ངལ་དེ་ཚོ་ཉན་བྱས་ནས་ཨ་ནི་ལམ་སྟོན་ཅིག་གནང་ཡ་ཡོད་རེད། དེ་ནས་ལམ་ཁ་གཞན་པ་ང་ཚོ་ལ་འབྲེལ་བ་བྱས་པ་ཡིན་ན་རེད། ཡང་ན་སྨན་པ་གཞན་པ་ལ་བསྟེན་ཡ་ཡིན་ན་རེད། ག་འདྲས་ནས་ད་སོ་སོ་གཅིག་པོ་འཁྱེར་མ་བསྡད་པ་བྱས་ནས་ཨ་ནི་ཁྱེད་རང་ལ་ད་མཉམ་རུབ་ཀྱིས་ནི་རོགས་པ་བྱེད་མཁན་ཡོད་རེད་ཅེས་ཞུ་ཡ། འོ་དེ་བྱེད་དུས་ཨ་ནི་སོ་སོ་འཁྱེར་མ་འཁྱེར་བ་བྱས་ནས་རོགས་པ་དགོས་ཀྱི་ཡོད་པ་ཡིན་ན་རོགས་པ་དང་ཨ་ནི་མཐུན་རྐྱེན་དེ་ཚོ་བཞེས་རོགས་གནང་ཞེས་ཞུ་ཡ་ཡིན་ར། ཨ་ནི་དེ་ནས་ད་གལ་སྲིད་ཡང་སོ་སོ་ལ་དེ་འདྲས་ད་གཞོན་སྐྱེས་ཡིན་པ་བྱས་འབྲི་ཀློག་ཤེས་ཀྱི་ཡོད་པ་དང་འཕྲུལ་ཆས་ཀྱི་འགྲོ་སྟངས་དང་དེ་ཚོ་ཤེས་ཀྱི་ཡོད་པ་ཡིན་ན། ང་ཚོའི་གི་ད་ཏོག་དབྱིབས་གཉན་རིམས་ཀྱི་དུས་ཚོད་ནས་བྱས་ནས་ཨ་ནི་ཡང་ད་ཊི་བེཊ་ཊི་ཝི་བརྒྱུད་ལ་ཡིན་པ་ཡིན་ནའི་རེད། དེ་ནས་ང་རང་ཚོ་ཚན་པའི་གི་ཨ་ནི་སྤྱི་ཚོགས་དྲ་རྒྱ་ཨིན་སི་ཊ་གྷ་རམ་པེ་ཇི་སེམས་འཕྲིན་ལབ་ཅིག་ཡོད་རེད། དེ་ག་ནང་བཞིན་འཕྲོད་བསྟེན་ལས་ཁུངས་ཀྱི་ཨ་ནི་ང་ཚོ་སྤྱི་ཚོགས་དྲ་རྒྱ་ཨིན་སི་ཊ་གྷ་རམ་ཕེ་སི་བུག་ཚང་མ་ནང་ལོགས་ལ་ཨ་ནི་ང་ཚོ་གི་བརྙན་ཐུང་དེ་འདྲས་ཡོད་རེད་ར། སེམས་ཁམས་དཀའ་ངལ་འཕྲད་པ་ཡིན་ན་ག་འདྲས་ཀྱི་ཨ་ནི་སོ་སོའི་ངོས་ནས་ག་འདྲས་གདོང་ལེན་བྱེད་དགོས་ཡོད་མེད་ད་དེ་འདྲས་ཡོད་དུས་སྐབས་ལ་ཨ་ནི་དེ་ཚོ་ལ་གཟིགས་བྱས་ནས་ཡང་ཁྱེད་རང་ཚོ་ཨ་ནི་སོ་སོ་ཡང་ལག་ལེན་བསྟར་ཡ་ག་ཅིག་ལམ་ཁ་ཅིག་ཡོད་རེད། དེ་ནས་ད་ང་ཚོ་གི་གལ་སྲིད་རྒྱ་གར་ནང་ལོགས་ལ་ཨ་ནི་ལྷོ་ཕྱོགས་གཞིས་ཆགས་ལྔ། ཨ་ནི་ང་ཚོ་མོན་གྷོ་བྱས། ཀོ་ལེ་གྷལ། ཧུན་སུར། ཨ་ནི་བེ་ལ་ཀུ་པི། ལུགས་བསམ་དང་བདེ་སླར། ཨ་ནི་གཞིས་ཆགས་ཁག་འདིའི་ནང་ལོགས་བཞུགས་མཁན་ཡོད་པ་དང་། ཨ་ནི་ཁྱེད་རང་ཚོ་ལ་གལ་སྲིད་སེམས་ཁམས་དཀའ་ངལ་ཡོད་བསྡད་པ་ཡིན་ནའི་རེད། སོ་སོ་ཡིན་ནའི་རེད། སོ་སོ་ནང་མི་ཡིན་ནའི་རེད། དེ་ཚོ་ནང་དཀའ་ངལ་ཡོད་བསྡད་པ་ཡིན་ན། ཨ་ནི་ད་ང་ཚོ་ལྷོ་ཕྱོགས་གཞིས་ཆགས་ལྔ་འདིའི་ནང་ལོགས་ལ་ཚོད་ལྟའི་གི་ངོ་བོ་བྱས་བྱས་ནས་ཨ་ནི་ཨིམ་པེག་ཊི་བྱས། ད་ང་ཚོ་གི་འདི་ལ་འོ་ལ་སེམས་ཁམས་རྒྱང་སྐྱོད་ཀྱི་ལས་གཞི་ལ་ཚོད་ལྟའི་ལས་གཞི་གསར་པ་ཞིག་འགྲོ་གི་ཡོད་རེད། ད་ལས་གཞི་དེ་ག་རེ་རེད་ཅེས་ལབ་པ་ཡིན་ན། ད་ལྟ་ང་ཚོ་གཞིས་ཆགས་ཁག་ནང་ལོགས་ལ་ནི་བོད་མི་སེམས་ཁམས་ཁྱད་ལས་ཡོད་རེད་ཟེར་ན་ཡོད་མ་རེད་ར། དེ་ག་ནང་བཞིན་གཞིས་ཆགས་ཁག་ནང་ལོགས་ལ་ནི་སེམས་ཁམས་ག་ཅིག་སྨན་ཁང་འགྲོ་དང་ཅིག་སྨན་པ་ཞིག་ཡོད་རེད་ལབ་ན་དེ་ཡོད་མ་རེད། ད་ལྟ་བྱས་ལ་ང་ཚོ་གནས་སྟངས་ག་འདྲ་ཆགས་ཡོད་ལབ་ན། ནི་གཞིས་ཆགས་ཁག་མི་མང་ཆེ་བ་ཅིག་ནི་ང་ཚོས་ཐག་རིང་ཅིག་རྒྱ་གར་རྒྱལ་ས་ལ་འགྲོ་ཕྱིན་ནས་ནི་སེམས་ཁམས་སྨན་པ་ལ་བསྟེན་གཏུགས་བྱས་དང་། དེ་ནས་བསྟེན་གཏུགས་ཐེངས་མ་གཅིག་བྱས་པ་ནས་ཡང་ཐེངས་མ་གཅིག་ནང་ལོགས་ལ་དྲག་འགྲོ་ཡ་དེ་འདྲའི་ཁག་པོ་ཡོད་རེད་བ། དེ་འདྲའི་ཨ་ནི་ཡང་མཇུག་སྐྱོང་གི་ཨ་ནི་ཡང་སྨན་བཅོས་དང་བསྟེན་གཏུགས་དེ་ཚོ་ལ་ཡང་ཏག་ཏག་མ་ཡོང་ད་དེ་འདྲའི་གི་གནས་སྟངས་བྱེད་དུས་སྐབས་ལ་དཀའ་ངལ་མང་པོ་ཞིག་ཡོད་དུས། ད་ལྟ་སེམས་ཁམས་རྒྱང་སྐྱོད་ཀྱི་ལས་གཞི་ནང་ལོགས་ནས་ཁྱེད་རང་ཚོའི་གཞིས་ཆགས་ཁག་རང་ནང་ལོགས་ལ་དེ་ནས་ང་ཚོ་གི་ཨ་ནི་ས་གནས་ཀྱི་སྨན་ཁང་ནང་ལོགས་ལ་ཨ་ནི་ཡིག་ཚང་ལོགས་ཀ་ཅིག་ནང་ཨ་ནི་ཁྱེད་རང་དྲ་ཐོག་གི་བརྒྱུད་བྱས་ནས་སེམས་ཁམས་སྨན་པ་མཉམ་དུ་ལ་སོ་སོ་དཀའ་ངལ་ག་རེ་ཡོད་མེད་དེ་ཨ་ནི་བཤད་ཡ་དང་། དེ་ནས་ལམ་སྟོན་ག་རེ་ཡོད་པ་དེ་ཚང་མ་ཉན་ཡ་གི་གོ་སྐབས་ཡོད་བསྡད་པ་དང་། དེ་ནས་གལ་སྲིད་ཡང་སོ་སོ་ས་གནས་ཀྱི་སྨན་ཁང་ལ་ཡོང་ཐུབ་ཀྱི་མེད་པ་ཡིན་ན། དེ་ནས་ཡང་ང་ཚོ་གི་ད་སྨན་ཞབས་ཚོའི་ནང་ལ་ཡོང་བྱས་བྱས་ནས་ཨ་ནི་ཁྱེད་རང་ད་སྨན་པ་ལ་བཅར་ཐུབ་ཀྱི་མེད་པ་ཡིན་ན་སྨན་པ་ཚུར་སོ་སོའི་ནང་ལ་ཡོང་བྱས་ནས་ང་ཚོ་དེ་འདྲས་ཀྱི་ད་ཨ་ནི་མཐུན་རྐྱེན་ཅིག་ཡོད་རེད། འོ་དེ་ཡིན་ད་གཞན་ད་ད་ལྟའི་ཆ་ལ་ཨ་ནི་ལྷོ་ཕྱོགས་གཞིས་ཆགས་ལྔ་དེ་ནང་ལོགས་ཚོད་ལྟའི་ངོ་བོ་ཡིན་དུས་སྐབས་ལ་གཞིས་ཆགས་ལྔ་དེའི་ནང་ལོགས་ལ་ཨ་ནི་ཡང་མི་བཞུགས་མཁན་ཡོད་པ་དང་། ཨ་ནི་སོ་སོ་ལ་ཡང་གལ་སྲིད་དཀའ་ངལ་ཡོད་པ་ཡིན་ན་ཨ་ནི་མཐུན་རྐྱེན་དེ་ངེས་པར་དུ་བཞེས་རོགས་གནང་ཞེས་ཞུ་ཡ་ཡིན་ར། ད་གནད་དོན་གལ་ཆེ་ཤོས་དེ་ག་རེ་ལབ་ན་དེང་སང་ཡོངས་གྲགས་སྤྱིའི་འཛམ་གླིང་ནང་ལོགས་ལ་ གཞོན་སྐྱེས་ཚོའི་གི་སེམས་ཁམས་ཀྱི་གནས་སྟངས་དེ་ཛ་དྲག་པོ་ཅིག་ཆགས་འདུག་ར། དཔེར་ན་ཨ་ནི་ཨ་རིའི་ནུབ་ཕྱོགས་ནང་ལོགས་ལ་ཡིན་པ་ཡིན་ན་དེ་ཡོངས་གྲགས་དེ་ད་ཞུས་དུས་སྐོར་ད་དངུལ་ཡིན་ནའི་རེད་ར། གཞུང་གི་ངོས་ནས་དངུལ་ཡིན་ནའི་མང་པོ་ཅིག་ད་གཞོན་སྐྱེས་ཀྱི་ཨ་ནི་སེམས་ཁམས་ཡར་རྒྱས་བཏང་ཡ་ད་དེ་ཚོ་ཆེད་དུ་ལ་ཨ་ནི་ཤུགས་ཅིག་རྒྱག་གོ་ར། དེ་ག་ནང་བཞིན་ད་ང་རང་ཚོའི་ངོས་ནས་ཀྱི་ད་གཞོན་སྐྱེས་དེ་ག་རེ་བྱེད་ལབ་ན་གཞིས་ཆགས་ཁག་ནང་ལོགས་ལ་ཡོད་དུས་སྐབས་ལ་ཨ་ནི་ས་གནས་ཀྱི་ཡང་ལས་ཁུངས་ངོས་ནས་བསྙབ་པའི་ཁག་པོ་ཡོད་དེ་བ། གང་ལབ་ན་ཁོང་གཞོན་སྐྱེས་མང་ཆེ་བ་མཐོ་སློབ་དང་དེ་འདྲའི་ནང་ཡོད་དུས་སྐབས་ལ་དེ་ག་ནང་བཞིན་སློབ་གྲྭ་གི་ཐོན་གཞིས་ཆགས་ཁག་ནང་ཡང་མེད། འདི་དཀྱིལ་མ་དེ་ལ་ཁོ་རང་ཚོ་བསྙབ་ཡ་ག་ཅིག་ང་ཚོའི་ད་ང་ཚོ་ཚན་པའི་ངོས་ནས་བསྙབ་ཡ་ག་ཅིག་ཡང་བརྒྱུད་རིམ་དེ་ཏག་ཏག་མེད་དེ་བ་དང་ཨ་ནི་ཁོ་རང་ཚོ་ཡིན་ནའི་གི་ད་ཉེན་ཁ་ཆེ་ཅིག་ཆགས་ཀྱི་ཡོད་དུས་ད་ང་ཚོ་ངོས་ནས་གང་ཐུབ་ཐུབ་ཀྱིས་ཨ་ནི་འབད་བརྩོན་བྱེད་ཀྱི་ཡོད་ར། དེ་ད་ཏོག་དབྱིབས་གཉན་རིམས་ཀྱི་དུས་ཚོད་སྐབས་ལ་ཨ་ནི་ང་ཚོ་གཞོན་སྐྱེས་ཚོ་ལ་ཨ་ནི་ག་ལབ་དགོས་རེད། དྲ་ཐོག་བརྒྱུད་ནས་དང་ཤོས་ཁྱེད་རང་ཚོ་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་གི་ལམ་སྟོན་ག་རེ་ག་རེ་དགོས་ཀྱི་འདུག་ག་རེ་སྒང་ལ་དཀའ་ངལ་ག་རེ་སྒང་ལ་ཁྱེད་རང་ཨ་ནི་མང་ང་ཤེས་སྙིང་བྲོ་གི་འདུག་ལབ་དེ་འདྲས་ཨ་ནི་ཡང་ང་ཚོས་ཀྱི་ད་ཨིན་སྐད་ནང་ཞུས་པ་ན་སར་ཝེ་ཅིག་བཀྲམ་ཡོད་རེད། ཨ་ནི་སར་ཝེ་དེའི་ནང་ལོགས་ལ་ཨ་ནི་ལན་དེ་ཚོ་ཕྱོགས་བསྡོམས་བྱས་བྱས་ནས་ཨ་ནི་བརྗོད་གཞི་དྲུག་ཅིག་སྒང་ལ་ཨ་ནི་ང་ཚོས་ད་གཞོན་སྐྱེས་རང་ལ་དམིགས་བྱས་ནས་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ཡར་རྒྱས་བཏང་ཕྱོགས་སྒང་ལ་ནི་ང་ཚོས་ཀྱི་ཡང་དེ་འདྲའི་ད་དྲ་རྒྱའི་བརྒྱུད་བྱས་ནས་དེ་འདྲའི་ཚོགས་འདུ་དེ་འདྲའི་རིམ་པས་མང་པོ་ཞིག་ཚོགས་ཡོད་རེད། དེ་ག་ནང་བཞིན་ད་ང་ཚོའི་ངོས་ནས་གང་ཐུབ་ཐུབ་ཀྱིས་ད་གཞོན་སྐྱེས་ཚོ་ལ་ནི་ད་བསྙབ་ཡ་ག་ཅིག་ང་ཚོས་འབད་བརྩོན་བྱེད་ཀྱི་ཡོད། དེ་ནས་ད་གཞོན་སྐྱེས་ཚོ་ལ་ནི་ངེད་ཀྱི་རེ་འདུན་ཡིན། ང་རང་ཚོའི་གི་ཚན་པའི་གི་སྤྱི་ཚོགས་དྲ་རྒྱ་སེམས་འཕྲིན་ནང་ལོགས་ལ་ཡང་གཞོན་སྐྱེས་མང་པོ་ཅིག་གིས་ད་འབྲེལ་བ་བྱེད་ཀྱི་འདུག་ཨ་ནི་ངའི་རོགས་པ་ཨེ་འདྲ་ཨེ་འདྲ་བྱེད་ཀྱི་འདུག་ཨ་ནི་ག་འདྲས་བྱེད་དགོས་རེད། འདི་ཚོ་ལ་བསྔགས་བརྗོད་ཡོད་ཞུ་ཡ་ཡིན། ཨ་ནི་གལ་སྲིད་ཡང་དོ་བདག་སོ་སོ་ཡང་གལ་སྲིད་ང་ཚོ་ལ་འབྲེལ་བ་བྱེད་མེད་པ་དང་རོགས་པ་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་ང་ཚོ་ལ་ཨ་ནི་འབྲེལ་བ་བྱེད་རོགས་གནང་ཞེས་ཞུ་ཡ་ཡིན་ར། ཨ་ནི་ནས་ད་སྤྱི་ཟླ་4པའི་ནང་ལོགས་ལ་ནི་ང་ཚོ་གཞོན་སྐྱེས་ནི་ཚོགས་པ་གཅིག་ནང་ལ་མཉམ་རུབ་ཀྱིས་སྤྱི་ཟླ་4པའི་ཚེས་8ནས་10བར་ཉིན་གཉིས་རིང་ག་ལ་སེམས་ཁམས་འཕྲོད་བསྟེན་རང་སྒང་ལ་ཨ་ནི་ང་ཚོ་གིས་ད་ཚོགས་འདུ་ཅིག་ཚོགས་ཀྱི་ཡོད་རེད། སེམས་ཁམས་འཕྲོད་བསྟེན་དེ་ཨ་ནི་གཞོན་སྐྱེས་ལ་དམིགས་བྱས་ཏེ་ར། འདིའི་ནང་ལོགས་ལ་ཨ་ནི་གཞོན་སྐྱེས་ཚོ་ཨ་ནི་གང་མང་མང་གིས་འཛུལ་ཞུགས་གནང་རོགས་གནང་ཞེས་ཞུ་ཡ་ཡིན་ར། འདི་ཡང་འཛུལ་ཞུགས་དེ་གནང་ཡ་ཆེད་དུ་ལ་ཡང་སོ་སོ་གི་དེ་ག་ལབ་དགོས་རེད། ཨིན་ཕོར་མེ་ཤིན་ད་མང་ང་དེ་ག་པར་ལྷག་དགོས་ལབ་པ་ཡིན་ན་ཨ་ནི་ད་ཨིན་སི་ཊ་གྷ་རམ་སྤྱི་ཚོགས་དྲ་རྒྱ་པེ་ཇི་ཨ་ནི་Tibetan Psychology Association ལབ་ཡ་ཡོད་རེད། འོ་དེ་ལ་གཟིགས་པ་ཡིན་ན་ཨ་ནི་དེ་ནས་ད་ཚོགས་འདུ་དེའི་སྒང་ལ་ཨ་ནི་ཁྱེད་རང་ཡང་འཛུལ་ཞུགས་གནང་ཡ་ག་ཅིག་དེ་འདྲས་ཅིག་ཨ་ནི་གོ་སྐབས་ཡོད་རེད་ར། དེ་ནས་ད་རེ་འདུན་གཉིས་པ་དེ་ག་རེ་ཡིན་ཞེས་ཞུས་པ་ཡིན་ན། ད་ད་ལྟ་ང་ཚོ་གི་བོད་པའི་སྤྱི་ཚོགས་ནང་དེང་སང་གཞོན་སྐྱེས་མང་པོ་ཅིག་ཡང་སེམས་ཁམས་འཕྲོད་བསྟེན་ལ་དོ་སྣང་བྱེད་བསྡད་མཁན་དང་སློབ་སྦྱོང་བྱེད་བསྡད་མཁན་དང་ཨ་ནི་ཁ་ཤས་ཚད་མཐོ་པོ་ཨ་ནི་སློབ་སྦྱོང་བྱེད་བསྡད་མཁན་དཔེར་ན་ཨ་ནི་ང་ཚོ་རིག་བྱེད་རྐང་འཛིན་གནང་མཁན་དང་དེ་འདྲས་ཡོད་སྲིད་པ་རེད། ཨ་ནི་དེ་འདྲས་ཡོད་པ་ཡིན་ན་ཨ་ནི་ང་ཚོ་ལ་ཨ་ནི་ངེས་པར་དུ་སྐུ་མཁྱེན་འབྲེལ་བ་གནང་རོགས་གནང་ཞེས་ཞུ་ཡ་ཡིན། ག་ཅི་ལབ་ན་སེམས་ཁམས་འཕྲོད་བསྟེན་ལ་དཀའ་ངལ་ལབ་དེ་ད་ད་ལྟའི་ང་ཚོའི་སྤྱི་ཚོགས་ནང་ལ་དཀའ་ངལ་མང་ང་ཅིག་ཆགས་བསྡད་ཡོད་ར། འདི་དཀའ་ངལ་འདི་ལ་ད་ད་ལྟའི་ནས་ད་ལྟའི་ངོས་ནས་ང་ཚོས་ཤུགས་མ་རྒྱབ་པ་ཡིན་ན་ཨ་ནི་མ་འོངས་པ་ད་ང་ཚོ་དཀའ་ངལ་ཞེ་དྲག་ཡོད་མ་རེད། འདི་ད་འགྲིག་འགྲོ་རེད། གཙོ་བོ་སེམས་རེད་འགྲོ་དེ་འདྲས་ཅིག་ལབ་བསྡད་པ་ཡིན་ན་ང་ཚོས་ཀྱི་ད་ཨ་ནི་ག་ལབ་དགོས་རེད། ད་ལྟའི་ཆ་ནས་ད་ཤུགས་རྒྱག་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་སྔོན་འགོག་གི་ལན་ད་དེ་འདྲས་ཡོད་རེད་བ། དེ་ནས་ཨ་ནི་ད་སེམས་ཁམས་འཕྲོད་བསྟེན་གྱི་ང་ཚོའི་སྤྱི་ཚོགས་ཀྱི་གནས་སྟངས་ག་འདྲས་ལབ་ན་ཁྱད་ལས་དཔེ་ཉུང་ཉུང་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་ཡིན་དུས་སྐབས་ལ་གལ་སྲིད་སོ་སོ་ད་སེམས་ཁམས་དང་འབྲེལ་བའི་གི་ཨ་ནི་འདི་ནང་ལ་སློབ་སྦྱོང་བྱས་བསྡད་མཁན་དང་ལས་ཀ་བྱས་བསྡད་མཁན་དང་ཁྱད་ལས་དེ་འདྲ་ཡིན་པ་ཡིན་ན་ཨ་ནི་ང་ཚོ་མི་སྣ་ཨ་ནི་ཁྱེད་རང་ཚོ་གི་རོགས་པ་འདི་དགོས་ཀྱི་འདུག་ཟེར། ཨ་ནི་ང་ཚོ་མཉམ་རུབ་ཀྱིས་ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་སེམས་ཁམས་འཕྲོད་བསྟེན་དཀའ་ངལ་སེལ་ཐབས་དང་དེ་ཚོ་ཨ་ནི་ང་ཚོའི་གི་མཉམ་རུབ་ཀྱིས་ད་ག་འདྲས་ལས་ཀ་བྱེད་ཡ་ཡོད་མེད་དང་དེ་འདྲས་ཤུགས་རྒྱག་ཡ་ཡོད་རེད་ཅེས་བསམ་གྱི་འདུག་ར། དེ་ཨ་ནི་ད་ཚོགས་འདུ་འདི་ལ་ཨ་ནི་གལ་སྲིད་ཁྱེད་རང་ཨ་ནི་སོ་སོ་ཡང་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ཁྱད་ལས་དང་དེ་འདྲས་ཡིན་པ་ཡིན་ན་ངེས་པར་དུ་འདི་ནང་ལོགས་ལ་འཛུལ་ཞུགས་གནང་རོགས་གནང་ཞེས་ཞུ་ཡ་ཡིན། དེ་ནས་ད་མཐའ་མ་དེ་ལ་ཨ་ནི་ག་རེ་ཞུ་འདོད་བྱུང་ཟེར་ལབ་པ་ན་ད་གོང་དུ་ལབ་པ་ནང་བཞིན་སེམས་ཁམས་འཕྲོད་བསྟེན་ལབ་དུས་ན་ང་ཚོའི་གི་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་མང་ང་འགྲོ་ཡ་ག་ཅིག་ཆགས་ཀྱི་ཡོད་རེད། ད་ལྟ་ནས་ཤུགས་མ་རྒྱག་པ་ཡིན་ན་མ་འོངས་པ་ང་ཚོ་དངོས་གནས་དཀའ་ངལ་ཨ་ནི་ཚབས་ཆེན་པོ་དཀའ་ངལ་ཅིག་འཕྲད་སྲིད་རེད་བསམ་གྱི་འདུག་ར། དེ་འདྲ་ཡིན་དུས་སྐབས་ལ་ཨ་ནི་སེམས་ཁམས་འཕྲོད་བསྟེན་གྱི་ཆེད་དུ་ཡང་གདོང་ལེན་བྱེད་ཕྱོགས་དང་ད་ལྟའི་ངོས་ནས་ང་རང་ཚོས་སྔོན་འགོག་བྱེད་ཡ་དེ་ད་གཞུང་ཙམ་མ་ཡིན་པ་དང་ཨ་ནི་འཕྲོད་བསྟེན་ལས་ཁུངས་དང་ང་ཚོ་ཚན་པ་ཙམ་མ་ཡིན་པ་མི་རེ་ངོ་རེ་ནས་ཟུང་འབྲེལ་མ་ཡིན་པ་ཚོགས་པ་ཡིན་པ་ཡིན་ནའི་རེད། སོ་སོ་དོ་བདག་ཅིག་ཡིན་ནའི་ཀྱེ་ཨ་ནི་ཁྱེད་རང་རང་གི་ད་རིང་ཉི་མ་དེ་ལ་ང་ང་རང་ང་རང་སེམས་ཁམས་འཕྲོད་བསྟེན་ང་ང་རང་ང་རང་དུས་ཚོད་བཏང་གི་ཡིན། ང་ང་རང་ང་རང་སེམས་ཁམས་འཕྲོད་བསྟེན་དོ་སྣང་བྱེད་ཀྱི་ཡིན། གལ་སྲིད་དཀའ་ངལ་ཡོད་པ་ཡིན་ན་ང་རོགས་པ་སློང་གི་ཡིན་ཟེར་ནས་དེ་འདྲས་མཉམ་རུབ་ཀྱི་ཐོག་ནས་གལ་སྲིད་གནང་བ་ཡིན་ན་ཨ་ནི་ང་ཚོས་ཀྱི་ཨ་ནི་ཏན་ཏན་དཀའ་ངལ་དེ་སྔོན་འགོག་ཡིན་ན་རེད་ག་རེ་ཡིན་ནའི་ཅིག་ནི་བྱེད་ཐུབ་ཀྱི་རེད་ཞེས་བསམ་གྱི་འདུག་ར། དེ་ནས་ཨ་ནི་སེམས་ཁམས་ད་དཀའ་ངལ་ཡིན་པ་རེད། ཨ་ནི་སེམས་ཁམས་ཀྱི་དཀའ་ངལ་ལབ་དུས་ཚོ་ཨ་ནི་ཁྱེད་རང་གི་ནོར་འཁྲུལ་ཡིན་པ་དང་ཅིག་སྦས་དགོས་ཡ་འགྲོ་དང་འཚེར་དགོས་ཡ་དང་དེ་འདྲའི་གནས་སྟངས་མ་རེད་ཅེས་ཞུ་ཡ་ཡིན་ར། ཨ་ནི་སོ་སོ་ལ་སེམས་ཁམས་དཀའ་ངལ་དང་ཡང་ན་ཚ་ན་གི་ཡོད་པ་ཡིན་ན། ཨ་ནི་ང་ཚོ་ལུས་ལ་ན་ཚ་ན་གི་ཡོད་ན་བཅོས་ཐབས་ཡོད་རེད། དེ་ག་ནང་བཞིན་སེམས་ཁམས་ན་ཚ་ན་གི་ཡོད་ན་བཅོས་ཐབས་ཡོད་རེད། འདི་ལ་སྦས་དགོས་ཡ་དང་ངོ་ཚ་དགོས་ཡ་དང་དེ་འདྲའི་ག་དགོས་ཤིག་ཡོད་མ་རེད། སོ་སོ་ལ་རོགས་པ་དགོས་ཡོད་པ་ཡིན་ན་རོགས་པ་སློང་རོགས་གནང་ཞེས་ཞུ་ཡ་ཡིན། ཚང་མ་ལ་ཐུགས་རྗེ་གནང་རོགས་གནང་། ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། འདི་གཉིས་ནི་ད་ང་ཚོས་ཞུ་བསྡད་པ་ནང་བཞིན་ཨ་ནི་ཟླ་བ་གཅིག་ལྷག་རིང་ལ་ཏོག་དབྱིབས་གཉན་རིམས་19གི་ད་འཛམ་གླིང་ཁྱོན་ཡོངས་ལ་ཏོག་དབྱིབས་གཉན་རིམས་19གི་གནས་སྟངས་འདི་ཨ་ནི་བཟང་དུ་ཨ་ནི་འགྲོ་ཡོད་རེད་དེ། ཡིན་ན་ཡང་ཨ་ནི་ད་ལྟའི་ཆ་ལ་ཨ་ནི་ཅིག་འཛམ་གླིང་ཁྱོན་ཡོངས་ལ་ཨ་ནི་ནད་པའི་གི་གྲངས་འབོར་འདི་ཨ་ནི་འཕར་གྱི་ཡོད་པའི་གནས་སྟངས་ཤིག་ཆགས་འདུག་ལྷག་པར་དུ་ད་ལུང་པ་ལྷོ་ཀོ་རི་ཡ་ནང་ལོགས་ལ་ཨ་ནི་ཉི་མ་བརྩིས་པའི་ནད་པའི་གི་གྲངས་འབོར་འདི་ད་བརྒྱ་ཆ་25ཡར་འཕར་བ་དང་། ད་ནང་བཞིན་ཨ་ནི་རྒྱ་ནག་ནང་ལོགས་ལ་ཨ་ནི་བརྒྱ་ཆ་27དང་། ཨ་ནི་ཨ་ཧྥི་རི་ཀ་གི་ལུང་པ་ཁ་ཤས་ཀྱི་འདི་ནང་ལོགས་ལ་ཨ་ནི་བརྒྱ་ཆ་12ལྷག་འདི་ཨ་ནི་འཕར་བྱས། ཨ་ནི་ད་ལྟའི་ཆ་ལ་ཅིག་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་བསྡད་ཡོད་རེད། ད་མཁས་པ་ཚོ་གིས་ན་ཚ་འདུག་སེ་ཡར་འཕར་ཡ་གི་ཨ་ནི་རྒྱུ་མཚན་ཨ་ནི་ཅིག་གཙོ་བོ་གསུམ་ཨ་ནི་བཤད་བསྡད་ཀྱི་འདུག་འདི་ནང་ལོགས་ལ་ཨ་ནི་དང་པོ་འདི་ད་ཅིག་ནད་འབུ་ཁོ་རང་ཨ་ནི་ཨོ་མི་ཀྲོན་འདི་ད་ཁྱབ་ལས་སླ་པོ་ཞེ་པོ་ཅིག་ཡིན་དུས་ཙམ་པ་འདི་རྐྱེན་གྱིས་ཨ་ནི་དུས་ཚོད་ཆུང་ཆུང་ཞིག་ནང་ལོགས་ལ་མི་མང་པོ་ཞེ་པོ་ཅིག་ལ་ན་ཚ་འདི་ཁྱབ་ཀྱི་ཡོད་པ་འདི་དང་། གཉིས་པ་འདི་ལ་ཨ་ནི་ཅིག་ད་ལྟ་ཨ་ནི་ཉེ་ཆར་ལུང་པ་མང་པོ་ཞེ་པོ་ཅིག་ལ་ཨ་ནི་སྔོན་འགོག་ཏོག་དབྱིབས་གཉན་རིམས་19གི་ད་སྔོན་འགོག་གི་འབྲེལ་བའི་དམ་དྲག་མང་པོ་ཞེ་པོ་ཅིག་ཨ་ནི་ལྷོད་རུ་བཏང་ཡོད་རེད། ཨ་ནི་འདིའི་རྐྱེན་པས་ཡང་ཅིག་ན་ཚ་ཡར་འཕར་ཡ་གི་རྒྱུ་མཚན་ཅིག་ཆགས་བསྡད་ཡོད་རེད་ལབ་ནས་ཞུ་གི་ཡོད་རེད། ཨ་ནི་གསུམ་པ་འདི་ལ་ཨ་ནི་ཅིག་རྒྱལ་ཁབ་ཁ་ཤས་ལ་ད་སྔོན་འགོག་ཁབ་ཁོ་རང་མི་མང་པོ་ཞེ་པོ་ཅིག་ནི་ད་ཅིག་མ་བརྒྱབ་པའི་རྐྱེན་གྱིས་ད་ཅིག་དོགས་པ་ཡིན་ནའི་རེད་ར། ཅིག་དོགས་པ་རྣམ་རྟོག་གི་རྐྱེན་གྱིས་ཨ་ནི་ཁབ་མ་བརྒྱབ་བྱས་འདིའི་རྐྱེན་གྱིས་ད་ན་ཚ་འདི་འདུག་སེ་ད་ལྟ་ཆ་ལ་ཡང་ཞེ་པོ་ཅིག་ཡར་འཕར་ཡ་གི་ཨ་ནི་རྒྱུ་མཚན་འདི་འདུག་སེ་གསུང་གི་ཡོད་རེད། ད་འདིའི་སྒང་ལ་ད་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱིས་ག་རེ་གསུང་གི་ཡོད་རེད་ཞུ་བ་རེད་ན། ད་ལྟའི་ཆ་ལ་ཨ་ནི་ཅིག་ཉི་མ་བརྩིས་ཤིང་ཨ་ནི་ལུང་པ་མང་པོ་ཞེ་པོ་ཅིག་གི་བརྟག་དཔྱད་འདི་ཨ་ནི་ཉུང་བ་བྱེད་ཀྱི་ཡོད་རེད། ཨ་ནི་ཡིན་ན་ཡང་ཨ་ནི་ད་དུང་ཡང་ཨ་ནི་ཅིག་ཨ་ནི་ན་ཚ་མང་པོ་ཞེ་པོ་ཅིག་འཕར་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་དངོས་གནས་ཀྱི་ནད་པའི་གི་གྲངས་འབོར་འདི་ཨ་ནི་ད་ལྟ་སྟོན་རྒྱུ་འདི་ལས་ཨ་ནི་མང་བ་ཡོད་པའི་གི་ད་ཅིག་ཚོད་དཔག་ཞིག་བྱེད་ཀྱི་ཡོད་རེད། ཨ་ནི་དེ་འདྲ་སོང་ཙང་ད་ཅིག་ད་ལྟ་ཏོག་དབྱིབས་ན་ཚ་འདི་ཅིག་ཨ་ནི་གཙང་མ་ཨ་ནི་ཆགས་ཡོད་མ་རེད། ཨ་ནི་ད་ག་ནང་བཞིན་ཅིག་ད་ཚང་མའི་ངོས་ནས་སོ་སོ་སེམས་པ་ནང་ལོགས་ལ་ད་ན་ཚ་འདི་འདུག་སེ་མར་རྒྱུན་རིང་པོ་བསྡད་ཡ་རེད་ལབ་ནས་འདུག་བསམ་ཡ་བྱས། ཨ་ནི་ཅིག་ད་ལྟ་གཙང་མ་ཆགས་མེད་པ་འདི་ཨ་ནི་ཡིན་གཅིག་མིན་གཅིག་བསམ་བློ་བཏང་ཡ་འདི་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་འདི་འདྲ་ཡིན་ཙང་ཨ་ནི་ཅིག་མུ་མཐུད་ནས་ངེས་པར་དུ་གཟབ་གཟབ་འདི་གནང་རོགས་གནང་། ད་རྒྱ་གར་ནང་ལོགས་ལ་ཡིན་པ་རེད་བྱས་ན་ཨ་ནི་ཅིག་ད་ནད་རླབས་གསུམ་པ་འདི་ཚར་བྱས། ཨ་ནི་ད་ལྟའི་ཆ་ལ་ཨ་ནི་ནད་པའི་གི་གྲངས་འབོར་འདི་ད་ཉུང་ཉུང་ཡོད་རེད། འདས་པའི་ཆུ་ཚོད་24གི་ནང་ལོགས་ལ་ཨ་ནི་ན་ཚ་གསར་པ་ན་མཁན་2539་བྱུང་འདུག་ད་ག་ནང་བཞིན་འདས་གྲོངས་སུ་ཕྱིན་མཁན་ཨ་ནི་མི་60་བྱུང་འདུག་ད་ཡིན་ནའི་ཡང་ད་ལུང་པ་ད་ལྟའི་ཆ་ལ་ཨ་ནི་ཅིག་གཞན་པ་འདི་ཚོ་ནང་ལོགས་ལ་ད་ཧོབ་སྒང་ལ་ན་ཚ་འདུག་སེ་ཡར་ཨ་ནི་འཕར་ཡོད་ནང་བཞིན་གྱི་ད་རྒྱ་གར་ནང་ལོགས་ལ་ཡང་ཨ་ནི་ཅིག་ཟླ་བ་ཁ་ཤས་ཀྱི་རྗེས་ལ་ཡང་ཅིག་ན་ཚ་ཡར་འཕར་ཡ་གི་ཨ་ནི་ཅིག་ཚོད་དཔག་ཞིག་བྱེད་ཀྱི་ཡོད་རེད། དེ་འདྲ་ཙམ་པ་ཨ་ནི་ཅིག་ཚང་མའི་ངོས་ནས་ཨ་ནི་ཅིག་མུ་མཐུད་ནས་ཨ་ནི་ལྷོད་ཡངས་མེད་པའི་ཐོག་ནས་ཨ་ནི་སྔོན་འགོག་གི་ཐབས་ཤེས་ཐབས་ལམ་འདི་ཚོ་ཡིན་གཅིག་མིན་གཅིག་གནང་རོགས་གནང་། དེ་ནང་གལ་ཆེ་ཤོས་འདི་ཨ་ནི་ཁ་རས་ཡིན་གཅིག་མིན་གཅིག་གྱོན་ཡ། འདི་དང་ཨ་ནི་ཕྱག་འདི་ཚོ་ཡང་སེ་ཡང་སེ་བསིལ་ཡ། དེ་བྱས་ཨ་ནི་གལ་སྲིད་ནད་རྟགས་ཡོད་པ་རེད་བྱས་ན་ཨ་ནི་ངེས་པར་དུ་བརྟག་དཔྱད་གནང་རོགས་གནང་། ཨ་ནི་གཉིས་པ་འདི་ལ་ད་རྒྱ་གར་ནང་ལོགས་ལ་ཨ་ནི་ད་ཅིག་ཁ་སང་རང་ཕྱི་ཟླ་3པའི་གི་ཚེས་16ལ་ཨ་ནི་ཕྲུ་གུ་ལོ་ན་12ནས་14ཚོ་ལ་ཨ་ནི་སྔོན་འགོག་གི་ཁབ་བརྒྱབ་ཡ་འདི་ད་འགོ་བཙུགས་ཡོད་རེད། ཨ་ནི་དེ་བཞིན་དུ་ད་ཉི་མ་དང་པོ་ནང་ལོགས་ལ་ཉི་མ་དང་པོ་འདི་ལ་ཨ་ནི་ཕྲུ་གུ་ 260000ལྷག་ལ་ཨ་ནི་སྔོན་འགོག་ཁབ་འདི་ཨ་ནི་རག་ཡོད་རེད། ཨ་ནི་འདི་ལོ་12ནས་14གི་བར་ལ་ཨ་ནི་སྔོན་འགོག་གི་ཁབ་འདི་ཨ་ནི་རྒྱ་གར་རང་ནས་བཟོས་རྒྱུ་ཨ་ནི་ཀོར་བི་ཝེགས་ལབ་ནས་ཨ་ནི་སྔོན་འགོག་ཁབ་གསར་པ་ཅིག་ཡོད་རེད། འདི་བསྐྱོན་ཡ་རེད་འདུག་འདི་ལ་ཁྱོན་བསྡོམས་ཁབ་ཐེངས་མ་གཉིས་རྒྱག་ཡ་རེད་འདུག་ཁབ་དང་པོ་འདི་བརྒྱབ་ཚར་བའི་རྗེས་ལ་ཨ་ནི་ཉི་མ་28ཀྱི་རྗེས་ལ་ཨ་ནི་ཁབ་གཉིས་པ་འདི་འདུག་སེ་མར་བརྒྱབ་ཡ་རེད་འདུག་འདི་སྔོན་འགོག་ཁབ་འདི་རྒྱ་གར་གཞུང་སྨན་ཁང་ལ་རིན་མེད་ཐོག་ནས་འདུག་སེ་མར་ཕུལ་གྱི་ཡོད་རེད། དེ་འདྲ་ཡོད་དུས་ཙམ་པ་ལ་ཨ་ནི་སོ་སོའི་ནང་ལ་ཨ་ནི་ཕྲུ་གུ་ལོ་འདི་ནང་ལོགས་ཡོད་རྒྱུ་ད་ཡང་ན་ཅིག་ནང་མི་ནང་ལ་ཡོད་རྒྱུ་ཡིན་ད་སྤུན་ཀྱག་ནང་ལ་ཡོད་ན། འདི་གོ་སྐབས་འདི་ཟིན་བྱས་ཨ་ནི་སོ་སོ་ཉེ་འགྲམ་གྱི་སྨན་ཁང་གཞུང་སྨན་ཁང་ལ་ཕེབས་བྱས་ངེས་པར་དུ་ཨ་ནི་སྔོན་འགོག་ཁབ་འདི་བསྐྱོན་རོགས་གནང་ཞུ་ཡ་ཡིན། ད་ག་ནང་བཞིན་ཨ་ནི་ཁ་སང་ནས་ཨ་ནི་ལོ་60ཡན་འདབ་ཡིན་པ་བྱས་ཡིན་ནའི་གི་ད་སྤྱིར་བཏང་གི་ན་ཚ་ཀོ་མོར་བི་ཌི་ཊི་ཟེར་ཟེར་མཁན་མེད་པ་རེད་བྱས་ན་ཡིན་ཧ་འདོད་ཡང་ཨ་ནི་ཅིག་སྔོན་འགོག་ཁབ་འདི་ཨ་ནི་ཁོ་རང་ཚོ་རིགས་ལ་ཨ་ནི་སྔོན་འགོག་ཁབ་འདི་ཁ་སང་ནས་ཡང་ཁབ་གསུམ་པ་འདི་བརྒྱབ་ན་འགྲིག་གི་འདུག་ ད་སྔོན་འགོག་ཁབ་ཀྱི་ད་ཕན་ཡོན་ལབ་དགོས་རེད། དེ་ཚོ་ད་ཚང་མས་མཁྱེན་གསལ་རེད། ཨ་ནི་ག་ཚོད་རྒྱབ་པའི་ག་ཚོད་གལ་ཆེན་པོ་ཡོད་མེད་དེ་འདྲ་ཙམ་པ་ཨ་ནི་ཅིག་ཚང་མས་ཀྱི་ཨ་ནི་གོ་སྐབས་འདི་ཟིན་བྱས་ཁབ་བསྐྱོན་མེད་པ་རེད་ཅིག་ན་ངེས་པར་དུ་བསྐྱོན་རོགས་གནང་ཞུ་ཡ་ཡིན། ཨ་ནི་ད་རིང་འདི་ཙམ་ཡིན། ཐུགས་རྗེ་གནང་།